འོ་ཟེ་ཟེ་ན་ཁ་ཁ་རྒྱུ་ཆ་ཡིན་གཅིག་མིན་གཉིས་ཨ་ཆོ་མདོ་དབུས་མཐོ་སྒང་རང་གི་བོད་པ་གི་རྒྱུ་ཆ་ཡིན་དགོས། དེ་བཟོ་སྟངས་གི་ལ་གི་དེ་ཡང་མིན་ན་རང་གི་ཨ་མྱེས་ཡང་མྱེས་གི་རང་འདི་ཟ་སྲོལ་འདི་ཡོད་དགོས། དེ་གི་ལས་སེ་དེ་རྒྱུ་ལས་ཡོང་ནི་ཟིག་ཡང་མིན་ན་དེ་ཁ་ཁ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་མི་འགལ་བ། ང་དེ་གལ་ཆེན་རེད། ཁྱོད་གསར་གཏོད་ཟིག་ཡེད་རྒྱུ་ཟེར་ན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཤེས་དགོས་གི། ཤེས་དེ་དང་མི་འགལ་ནས་དེ་མོ་ཟིག་ཡིན་ནས། བལྟས་ན་ཡག་ནས། ཟོས་ན་ཞིམ་ནས། ལུས་ཕུང་ང་འཕྲོད་ནས། ད་དེ་མོ་ཟིག་ཡིན་ན་ད་གཟོད་བོད་གི་འོ་ཟེ་རེད། འོ་ཟེ་ཡིན་ན་ངེས་པར་དུ་དེ་མོ་ཟིག་ཡིན་དགོས་གི། ལགས་སོ་གི། དེ་དང་ན་ད་མི་རིགས་སུས་ཟོས་ན་སུས་བཞེས་ན། དེ་རང་གི་ལས་ནོ་དག་གོ་གི་ར། ཟ་མ་བཟོ་ནོ་གི་ར། ངི་འདི་སུས་བཞེས་ན་སུས་མཉམ་གི་རེད་ན། དེ་ལོངས་སུ་སྤྱོད་ན་དེ་ད་ལས་བཞག་གི་ཧན་ཟི་ཐག་རྒྱོ། དེ་ཧན་ཟི་ཐག་གི་དེ་གོ་བཟི་ཆོད་ལེ། ཁ་ཁ་ཏོག་གི་མོའི་སེ་ནི་མི་ཚུལ་དེ་ལུས་ཕུང་ལ་གནོད་པ་མི་བྱེད་རྒྱུ། ལུས་ཕུང་རྒྱས་རྒྱུ་ཧན་ཐག་རྒྱུ། དེ་བསམ་མེད་ལས་ན་ད་གཟོད་ང་ཚོ་བོད་གི་བཟའ་བཏུང་རིག་གནས་འདི་གོང་འཕེལ་ལ་འགྱོ་རྒྱུ་རེད། མི་རིགས་གཞན་དང་མི་འདྲ་བ་ར་ང་ཚོ་གི་སེམས་ཀྱི་འཛིན་སྟངས། གཞན་ཕན་གྱི་སེམས་དེ་ཡོད་དགོས་ཀྱི་རེད། དེ་ཡོད་ན་དེ་གི་ད་གཟོད་བོད་གི་བཟའ་བཏུང་རིག་གནས་འདི་གོང་འཕེལ་ལ་འགྱོ་རྒྱུ་རེད། བོད་གི་བཟའ་བཏུང་རིག་གནས་གོང་འཕེལ་ལ་སོང་ན། ད་ང་ཚོ་བོད་པ་ཁེར་རོ་ཟོས་ནོ་མི་ཆོག་གི། མི་རིགས་སུས་ཟོས་ན། རྒྱ་ནང་གི་ཟོས་ན་ཕྱི་རྒྱལ་གི་ཟོས་ན་སུས་ཟོས་ན་ཟོས་ན་འདོད་ནི། དེ་ན་ཡག་ནི་ད་ཞེས་བཤད་ནོ་དེ་མོ་རེད། དེ་མོ་ཟིག་ཡིན་དང་ད་སོ་འོ་ལ་ད་ཆི་མོ་མྱི་ཆི་མོ་ཟིག་ཡོད་ཀྱི། ཚང་མ་གི་ཟ་མ་ལས་བཏང་ན་ས་འཛམ་བུ་གླིང་ང་ཁྱབ་དུས་ད་སོ་འདང་རྒྱུ་མ་རེད། གཙོ་བོ་ད་ལས་ནོ་ཧྲ་དགོས་གི། དེ་རང་གི་རེ་བ་གཙོ་བོ་ཡིན། ལགས་སོ་གི། ཐུགས་རྗེ་ཆེ།